Hello, བཀྲ་ཤིས་བདེ་ལེགས། Once again, welcome back to ལྷ་ལྡན་སན་ཌུ་སན་YouTube channel. རྣམ་པ་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད་རོ། ཨ་ནི་ད་ད་རིང་ཉེ་ཆར་འདུག་བྱས། ཨ་ནི་བོད་ནང་ལ་ཡང་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་འཕྲད་ཡོད་རེད། ཨ་ནི་ས་ཡོམ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་བྱས། དིང་རི་ཁུལ་དང་གཞིས་ཀ་རྩེ་ཁུལ་ལ་ཡང་ཨ་ནི་མི་མང་པོ་ལ་ཡང་སྲོག་སྐྱོན་ཤོར་བ། ཨ་ནི་ད་འབྱུང་བ་རྐྱེན་གྱིས་འདི་འདྲ་ཅིག་བྱུང་ཡོད་རེད་དྲ། ཨ་ནི་ད་ད་ལྟ་དིང་རི་ལབ་ས་ས་ཆ་དེ་ལ་ད་ཁང་པ་འཕེན་ཐུབ་པ་གཅིག་གིས་ཕལ་ཆེར་ཕལ་ཆེར་ལྷག་ཡོད་ས་མ་རེད་དྲ། ད་ང་ཚོ་བོད་ནང་དེ་འདྲའི་དཀའ་ངལ་ཆེན་པོ་ཞིག་འཕྲད་རེད། ཨ་ནི་ད་འདིའི་ཐོག་ལ་ཡང་ཁ་སང་ད་རྒྱ་གར་ནང་ལོགས་ལ་ད་ང་ཚོ་བོད་པ་ཚང་མ་གིས་འདུག་སྨོན་ལམ་བཏོན་གནང་གི་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་སྦེལ་ཀོབ་ལ་ཡང་ད་ཞབས་སོར་འཁོད་བསྡད་ཡོད་རེད། འདི་ཉིན་མོ་མི་མང་འདུག་ཡང་འཛོམས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོང་གིས་འདི་ཉིན་མོ་བཀའ་སློབ་གནང་པ་ནང་བཞིན་ད་ཚང་མ་གིས་ལག་ལེན་ཞིག་བསྟར་ཐུབ་ཁག་པོ་རེད་བསམ་གྱི་འདུག་ར། ཨ་ནི་ད་དེ་རིང་གི་གནས་ཚུལ་ག་ཞུ་ཡ་ཡིན་ཟེར་ན། ཨ་ནི་མཉམ་དུ་ད་ལྟ་ད་ཨ་མེ་རི་ཀ་ནང་ལོགས་ལ་ཨ་ནི་ལོས་ཨན་ཇེ་ལིས་ལབ་ཀྱི་འདུག་ཀ་ལི་ཧྥོར་ནི་ཡ། ཨ་ནི་ད་འདི་བ་ལ་ཡ་ད་མེ་སྐྱོན་ཆེན་པོ་ཞེ་པོ་ཤོར་བྱས། ཨ་ནི་ཉི་མ་གསུམ་ཕྱིན་ཤག་རོ། ད་དེ་ལ་ཡ་མེ་སྐྱོན་ཤོར་དང་མ་ཤོར་ཤོར་བྱས། ད་རིང་ད་ཉི་མ་གསུམ་པ་རེད་ཤག་ད་ལྟ་ཡིན་ནའི་མེ་གཙང་མ་ཅིག་བསད་ཐུབ་མི་འདུག་ཞུ་ཡ་ཡིན་ར། ཨ་ནི་མི་11ཅིག་མ་གཞི་ད་སྲོག་སྐྱོན་ཤོར་མི་འདུག་དེ་ལ་ཡ། ཨ་ནི་ས་ཆ་བརྩིས་པ་ཡིན་ན་ད་ཨེ་ཀ་377ལྷག་ཅིག་གང་ཚ་ད་མེ་སྐྱོན་མེ་གིས་ཚིག་ཤག་རོ། ད་སྐྱོན་ཤོར་ཚིག་མི་འདུག་ཨ་ནི་མི་180,000ཅིག་ཨ་ནི་ས་ཆ་དེ་ནས་མར་ད་ཐོན་དགོས་ཁེལ་ཤག་རོ། ཨ་ནི་ས་གནས་གཞན་པ་ད་ཅིག་མེ་མེད་ས་འབྱོར་བ་སྲོག་སྐྱབས་པའི་ཆེད་དུ་ཨིན་འདྲས་ཡར་མར་འགྲོ་དགོས་ཁེལ་ཤག་ཨ་ནི་ད་དེ་ལ་ཡ་ཁ་ལོ་རེད། ད་ཁང་པ་དང་མ་སོང་ནས་རོ་འཕྲོ་བརླག་འགྲོ་རྒྱུ་ཁང་པ་10000ལྷག་ཙམ། ཨ་ནི་མེ་གིས་རྦད་ཁོ་རང་ཚིག་ཚར་ཤག་རོ། རྦད་ཁོ་རང་ལུང་པ་གང་ཚ་མེ་འབར། ད་དུས་འདྲའི་མཚོན་ཆ་དེ་འདྲའི་གཡུག་མེད་ན་བསམ་བསམ་འདྲ་པོ་ཅིག་དེ་འདྲའི་གི་ཨ་ནི་མེ་འབར་ཤག་རོ། ད་བླ་མ་ཁ་ནས་ཁོ་རང་མྱངས་བསྡད་ཤག་རོ། ཨ་ནི་འདི་མ་ཚད་ད་ཕ་གི་ལ་ཡ་ད་རིང་གི་ད་མེ་བསད་མ་ཐུབ་པའི་དཀའ་ངལ་ཤུགས་ཆེ་ཤོས་ཅིག་ཨ་ནི་ད་ལྟ་གནམ་གཤིས་ཀྱི་རྐྱེན་གྱིས་རོ། ཨ་ནི་རླུང་བུ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་བྱས་མེ་བསད་མ་ཐུབ་ནས་དཀའ་ངལ་ཆེ་ཤོས་ཅིག་འོ་དེ་འཕྲད་བསྡད་ཤག་མེ་གསོད་མཁན་ད་དམག་མི་ཡོད་རོ། མེ་གསོད་མཁན་དམག་མི་ལོགས་ཀ་ཡོད་རེད་དྲ། ལུང་པ་ལུང་པ་ལ་ཨེ་འདྲ་མི་8000ཅིག་ཨ་ནི་མེ་བསད་བྱས་ད་ལྟ་ཕ་གི་ལ་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་ནས་འདུག་བསྡད་ཤག་ཞུ་ཡ་ཡིན་རོ། འདི་ནང་ལོགས་ལ་ཡ་ད་ཕ་གི་ལུང་པ་དེ་ལ་ད་ལྟ་ཧོ་ལི་ཝུཌ་ལབ་ར། ཁོང་ཚོའི་གི་འཁྲབ་སྟོན་བྱེད་མཁན་ད་པིག་ཅར་འཁྲབ་མཁན་ཨ་ནི་སྐད་གྲགས་ཆེ་རི་ཆེ་ཚད་ཕ་གི་བསྡད་ཡོད་ར། འདི་ཚོ་མང་པོ་ཅིག་གི་ཁང་པ་རྦད་ཁོ་རང་སྒོར་མོ་ས་ཡ་50 60 70 80བྱེད་མཁན་ཁང་པ་མང་པོ་མེ་ཚིག་ཤག་ར། འདི་ག་ནང་བཞིན་ཨ་ནི་འགྲེམས་སྟོན་ཁང་མང་པོ་ཞིག་མེ་ཚིག་ཤག་ད་ག་ནང་བཞིན་བཟོ་གྲྭ་མང་པོ་ཞིག་མེ་ཚིག་ཤག་ར། དེ་ལ་ཡ་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཤག་ཨ་ནི་ད་འདི་མེ་སྐྱོན་འདི་གི་བྱུང་དགོས་འགྲོ་འདི་ག་འདྲས་བྱུང་རེད་ལབ་ནི་ད་ཁོ་ཚོ་ཡར་མར་རྩད་གཅོད་བཏང་དུས་ནི་གཅིག་གིས་ཟེར་བ་ཡིན་ན་ཨ་ནི་ད་ལྟ་ང་ཚོ་ཐོག་རྒྱག་གི་ཡོད་འབྲུག་སྐད་འདི་འདྲས་ཀྱི་ཐོག་ནས་མེ་ནམ་རྒྱུན་ཤོར་དགོས་རེད་ཟེར་བ་འདི་འདྲས་ཅིག་མེད་འགྲོ་ལབ་ནི་དོགས་པ་བྱེད་ཀྱི་འདུག་ར། ཁ་ཅིག་གིས་ཨ་ནི་མེ་འདི་ཨ་ནི་ད་ལྟ་པེ་ཏྲ་མ་རོ་ཏྲ་ཌྲའིབ་ལབ་ས་ཞིག་འདུག་ར། ས་ཆ་འདྲ་བོ་ཞིག་ཡིན་ས་རེད། འདི་ཕལ་ཆེར་འདི་གི་གཡས་གཡོན་ཁང་པ་གི་ཨ་ནི་རྒྱབ་ལོགས་ནས་མེ་འདི་ཡར་སླེབས་སོང་ལབ་དེ་འདྲས། འདི་ཁང་པ་འདི་གི་གཡས་གཡོན་ད་ཅིག་ས་ཆ་ཞིག་ཡོད་ར། གྲོང་ཁྱེར་ཆུང་ཆུང་ཞིག་ཡོད་ར། འདི་གང་ཚ་ཤིང་ནགས་རེད་ཤག་ར། ཁོང་ཚོ་དེ་ལ་ཡ། ཨ་ནི་ད་ས་ཆ་མེ་ཤོར་སྐྱོ་དུ་མ་སོང་ནས་ས་ཆ་རྩིས་རྒྱབ་པ་ན་ཀི་ལོ་མི་ཊར་1140ཅིག་ཨ་ནི་གང་ཚ་ཁོ་རང་ད་མེ་གིས་ཚིག་ཚར་ཤག་ར། འདུག་བྱས་ད་ད་རིང་དེ་ལ་ཁོང་ཚོ་ལ་ཡ་གྱོང་ག་ཚོད་རག་འདུག་ཟེར་ན་ཨ་རི་ལ་ཡ་ད་ཕ་གི་གི་དངུལ་དང་མ་སོང་ནས་ར། ཨ་ནི་ཐེར་འབུམ་135ནས་150བི་ལིན་ལབ་འདུག་འདི་འདྲས་ཅིག་གིས་ད་གྱོང་རག་མེད་ན་ལབ་བརྗོད་ར། རྩིས་འདྲ་བོ་ཞིག་ད་ལྟ་རོབ་ཚོད་ཞིག་དེ་འདྲས་ཞིག་འགྲོ་བསྡད་ཤག་ར། ད་135འདྲ་བོ་ཅིག་ད་ཉུང་ཤོས་ལ་གྱོང་རག་ཚར་ཤག་ཡ་ཡོད་གྱོང་ཆེན་པོ་རག་ཚར་ཤག་ར། ཨ་ནི་དེ་འདྲས་བྱས། དེ་ནས་ཡང་དེ་ལ་ཉི་མ་གསུམ་པ་འདུག་འགྲོ་བསྡད་ཤག་ད་ལྟ་བར་དུ་ཡང་མེ་སྐྱོན་ཆེན་པོ་འདི་འདྲས་ཁོང་ཚོས་ཀྱི་ལོ་རྒྱུས་ནང་ལ་བྱུང་མྱོང་ཡོད་མ་རེད་རོ། ཨ་ནི་ལོ་རྒྱུས་ནང་ལ་ཡང་ད་མེ་སྐྱོན་ཆེན་པོ་འདི་འདྲས་ཤོར་བ་ཐེངས་མ་དང་པོ་རེད་གསུང་གི་འདུག་རོ། ཨ་ནི་ད་གཉིས་པ་དེ་ལ་ཡང་ད་མི་ཁ་ལ་བར་ད་ལྟ་ཁང་པ་60,000ཙམ་ཅིག་ ད་འདི་ནང་ལོགས་ལ་ཡ་ཁྱོན་བསྡོམས་གྲངས་ཀ་བརྩིས་པ་ཡིན་ན་ད་ལྟའི་25ན་ཡོད་རེད། གང་ཟག་ད་གཙང་མ་གཙང་རྐྱང་ཚིག་མེད་ན་གྱོང་ར་མེད་ན་ལས་སྦྱོར་ར་ཁང་པ་10000ད་གཙང་མ་གཙང་རྐྱང་ཁོ་ར་མེད་པ་ཆགས་ཚར་ཤག་རོ། ཨ་ནི་འདི་གི་བརྙན་ཐུང་འདི་ངེད་ཀྱིས་ཏོག་ཙམ་མར་བཤུས་བཞག་ཡོད། རྣམ་པ་ཚོ་གཟིགས་དང་རོ། ཡ་ཡུ་ཞེ་དྲག་ཚ་བོ་འདུག་ཨ་ནི་ད་དེ་ལ་ཡང་ཁོང་ཚོ་གི་ཁ་ལོ་ད་མི་ལོས་ཨན་ཇེ་ལིས་ལ་འདི་མི་ཚང་ཉར་མཁན་འདྲ་བོ་ཅིག་ཚོང་པ་འདྲ་བོ་རྫིག་རི་རྫིག་རྫས་མ་ཞིག་བསྡད་ཐུབ་ཀྱི་ཡོད་མ་ལབ་འདུག་དེ་འདྲས་དུས་དེ་ལ་ད་བཅོམ་མཁན་མང་པོ་ཞེ་པོ་ཅིག་སླེབས་བྱས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ས་རེད་རོ། ད་མི་དེ་ཚོ་མེ་འབར་དུས་མི་བྲོས་རུ་འོ་ར་ཕར་ཚུར་ཁང་པ་བཞག་བྱས་ཨ་ནི་ཁང་པ་ནང་ལོགས་ལ་ཅ་ལག་ལྷག་བསྡད་མཁན་དེ་ཚོ་བཅོམ་མཁན་དེ་འདྲས་མང་པོ་ཡོང་བྱས་ཨ་ནི་དཀའ་ངལ་ཆེན་པོ་འཕྲད་བསྡད་ཤག་ཨ་ནི་ད་མེ་བསད་མཁན་ཨ་ནི་སའུ་ཐ་ཨ་ཧྥི་རི་ཀ་ནས་ཨ་ནི་དམག་མི་མང་པོ་ཅིག་མར་མེ་བསད་མཁན་དམག་མི་ཡོད་ར། ཨ་ནི་ད་ལྟ་ཨ་རི་གི་ལོས་ཨན་ཇེ་ལིས་དང་ཀ་ལི་ཧྥོར་ནི་ཡ་ལ་མར་འགྲོ་ཡ་རེད་ཤག་ར། ཨོ་དེ་འདྲས་ཀྱི་དཀའ་ངལ་འདྲ་བོ་ཞིག་འདུག་ཨ་ནི་ད་དེང་སང་ག་ལ་བར་ད་འབྱུང་བ་རྐྱེན་གྱི་དཀའ་ངལ་ཤུགས་ཆེན་པོ་མང་པོ་ཅིག་ད་འཛམ་བུ་གླིང་ནང་འཕྲད་འགོ་བཙུགས་ཡོད་རེད། ད་ང་ཚོ་ཚང་མས་ཀྱི་ཐོག་ནས་སྨོན་ལམ་རྒྱག་ཡ་དེ་ད་གལ་ཆེན་པོ་ཞིག་རེད་དེ། སྨོན་ལམ་དང་མཉམ་དུ་ཨ་ནི་ང་ཚོ་ཚང་མ་གི་ཁོར་ཡུག་སྲུང་སྐྱོབ་དེ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ར། མཉམ་དུ་ངེད་ཀྱིས་ནམ་ཞག་རྒྱུན་ལྡན་ནས་སྐྲག་ཤོག་བེད་སྤྱོད་མ་བཏང་ལབ་ཅིག་ཡང་སེ་ལབ་ཀྱི་ཡོད་རེད་བ། སྐྲག་ཤོག་དེ་གིས་ཨ་ནི་མེ་སྲེག་ཞིག་རྒྱག་དུས་ཁོར་ཡུག་བཙོག་པ་ཆགས་ཀྱི་ཡོད་པ་བྱས། སྐྲག་ཤོག་དེ་ས་ལ་མར་གཡུག་བཞག་དུས་ག་ནས་རུལ་ཡས་མེད་བྱས་ལོ་བརྒྱ་ཕྲག་ཁོ་རང་འགོར་གྱི་ཡོད་ཟེར་ལབ་འདུག་ཨ་ནི་འགྱིག་དམ་གྱི་ཁ་གཅོད་ཆུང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 ་། ད་ག་ནང་བཞིན་དེང་སང་ད་བྱི་རིལ་དང་འདྲ་མ་འདྲ་བརྙན་པར་རིགས་གང་ཙམ་འགྱིག་གི་འདུག་བྱས་ནས་ཨ་ནི་པེ་ཀིང་བཟོས་ནས་ཆུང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 ་སླེབས་འདུག་ད་འདི་ཚོ་ཉེན་ཁ་ཚ་བོ་ཞེ་པོ་རེད་ཤག་ར། འདི་ཚོ་ད་གཞུང་གིས་ཁྱོན་ནས་བཀག་སྡོམ་བྱེད་ཀྱི་མི་འདུག་འདི་ཚོ་རྒྱ་གར་ནང་ལོགས་ལ་ད་དམིགས་བསལ་གྱི་ད་རྔ་མོ་ཆུང་ཆུང་ཞིག་ནང་ལོགས་ལ་བྱས་ཕྱི་ལོགས་ལ་འགྱིག་སྙིང་རྗེ་མོ་ཞིག་གཡོག་ཨ་ནི་སྤུ་གུ་རྙོག་དྲ་བཤད་པས་དེང་སང་ད་སྒོར་མོ་40 50 60 70རྐྱང་རྐྱང་སྤུ་གུ་རྔན་པ་གང་ཙམ། ད་འདི་ཚོ་ཚང་མ་ནང་ལོགས་ཟ་ཡ་དེ་སྤུས་དག་ཅིག་ནི་ཡོད་མ་རེད། ཕྱི་ལོགས་གང་ཙམ་འགྱིག་འདི་འདྲ་གཡོག་རོ། ད་ག་ནང་བཞིན་ང་ཚོ་མི་མང་ཚོ་ཉོ་ཆ་རྒྱག་ག་འགྲོ་དུས་ག་ནས་ཡིན་གཅིག་མིན་གཅིག་རོ་ཡང་དངོས་གནས་ཁོ་རང་ཅིག་སྟོད་པའི་འདྲ་ཞིག་ཁྱེར་འགྲོ་ན་རོ། དེ་འདྲའི་འདྲ་བོ་ཞིག་རོ། དེ་འདྲའི་གཞུང་གིས་མང་པོ་གནང་གི་འདུག་ཧོ་བ་ས་ལ་འདི་སློབ་གྲྭ་གི་འདི་སྤྲད་སོང་ཁ་སང་ཉི་མ། ད་ག་ནང་བཞིན་མཉམ་འབྲེལ་གྱིས་སྤྲད་ཀྱི་འདུག་ཨ་ནི་ཡང་ཅིག་གི་མཚམས་མཚམས་ལ་དེ་འདྲའི་ཚོགས་པ་ཧ་གིས་དེ་འདྲའི་སྤྲད་ཀྱི་འདུག་ཨ་ནི་དེ་ཚོ་བེད་སྤྱོད་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ངེད་ཀྱིས་ཉོ་ཆ་རྒྱག་ག་འགྲོ་བའི་ཁ་ཐུག་ལ་རེད་བ། ཨ་ནི་སྐམ་ཐོག་ཉོ་དགོས་ནའི་རེད། ཚོད་མ་ཉོ་དགོས་ནའི་རེད་བ། ཤ་ཉོ་དགོས་ནའི་སྣོད་ཆས་དེ་འདྲ་འཁྱེར་འགྲོ་བྱས། ཨ་ནི་སྐྲག་ཤོག་མི་དགོས་ལབ་བྱས་ར་ཕ། ཨ་ནི་སྐྲག་ཤོག་སྤྲད་མཁན་དེ་ལ་ཡ་སྐྲག་ཤོག་མང་པོ་བེད་སྤྱོད་མ་བཏང་ལབ་ནས་ཨ་ནི་བསླབ་བྱ་འདྲ་ཐུགས་རྒྱག་ཐུབ་པ་ཡིན་ན་ང་ཚོ་གི་འཛམ་བུ་གླིང་ཁོར་ཡུག་ལ་ཕན་གྱི་རེད་དྲན་གྱི་འདུག་ར། དེ་དང་མཉམ་དུ་གཡས་གཡོན་གྱི་ཤིང་སྡོང་འདི་ཚོ་ཞེ་དྲག་མ་གཏུབ་པ་བྱས་ར། གནོད་ཀྱི་སྐྱེལ་གྱི་མི་འདུག་ན། ཨ་ནི་ལོ་མ་ཆག་ཡ་དཀའ་ལས་འདུག་ལབ་བྱས་ཤིང་སྡོང་གཏུབ་མཁན་མང་པོ་འདུག་ར། དེ་ཚོ་ཡི་རྩ་བ་ཉིད་ནས་གནང་རྒྱུ་མི་འདུག་བསམ་གྱི་འདུག་གལ་ཆེན་པོ་ཞིག་རེད་ར། ཁོར་ཡུག་སྲུང་སྐྱོབ་བྱས་དེ་ད་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་འཛམ་བུ་གླིང་ནང་ལོགས་ལ་ད་དམག་གི་ཐོག་ནས་དཀའ་ངལ་འཕྲད་རྒྱུ་དེ་ད་ང་རང་ཚོ་མི་རང་གིས་བཟོས་བཞག་དགོས་རེད། ཕར་ཚུར་དཔོན་པོ་གི་ཆབ་སྲིད་ཀྱི་ར། ཨ་ནི་འདི་ལ་ང་ཚོ་གིས་ད་མི་ཆ་ངེས་ཆུང་ངེས་བཀག་ད་ཐུབ་ཀྱི་མ་རེད་དེ། ཨ་ནི་ཁོར་ཡུག་སྲུང་སྐྱོབ་ད་ཆུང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 ་ནས་ཡར་བསམ་བཏང་བྱས་ང་ཚོ་གིས་བྱེད་ཐུབ་ཀྱི་རེད་དྲན་གྱི་འདུག་ར། ད་ལྟ་ད་ཕ་གིའི་ལུང་པ་ད་ལྟ་ཀ་ལི་ཧྥོར་ནི་ཡ་ལོས་ཨན་ཇེ་ལིས་དེ་བ་ལ་མེ་ཤོར་ཡ་དེ་གང་ཙམ། ཨ་ནི་ད་མེ་བཙའ་ཆུང་ཆུང་ཅིག་ལ་ཡ་སྣང་ཆུང་བཏང་བྱས་ཨ་ནི་མེ་ཆེན་པོ་འབར་རྒྱུ་ཡིན་པ་བརྒྱ་ཆ་100རེད་ར། འདི་འདྲས་ཡིན་དུས་ག་ནས་ཨ་ནི་ང་ཚོ་གིས་ད་གད་སྙིགས་ག་བ་ག་ས་གཡུག་ཡས་ར། འདི་འདྲས་གད་སྙིགས་སྤུངས་ས་འདི་འདྲས་ས་ཆ་ལ་ཡ་ཐེངས་མ་གཅིག་མེ་འཇུས་ཚར་སོང་ན། མེ་དེ་ཞེ་པོ་ཆེན་པོ་འབར་བྱས་བླ་མ་ག་ནས་མྱ་ངན་རེད། སྔོན་མ་རྒྱལ་ས་ལྡི་ལི་ལ་བྱུང་བ་རེད་ར། གད་སྙིགས་སྤུངས་ས་བྱོས་དེ་མེ་ཤོར་བྱས་ཨ་ནི་ལུང་པ་ཚང་མ་དུ་བ་ཁེངས། དབུགས་བཏང་མ་ཐུབ། རླུང་བཙོག་པ་ཆགས། དཀའ་ངལ་ཆེན་པོ་ཞེ་པོ་དེ་འདྲས་ཆེ་ཡོད་རེད། དེ་འདྲས་ཡོད་དུས་ག་ནས་ད་ང་རང་ཚོ་མི་གཅིག་ག་ལ་བོར་ད་ཆུང་ས་ནས་ཡ་ཨ་ནི་སྐྲག་ཤོག་དང་འགྱིག་གི་རིགས་དེ་བེད་སྤྱོད་མ་བཏང་ཡ་ར། ཨ་ནི་ཅ་ལག་ཉོ་ས་ནས་མ་འཁྱེར་ཡ། འདི་ཚོ་གྲས་ཁ་དེ་མེ་མ་རྒྱག་ཡ་ར། དེ་འདྲས་ཀྱི་ཐབས་ཤེས་བཟང་པོ་ཞིག་བཏང་དགོས་དེ་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། དེ་འདྲས་ག་ལ་ངས་བརྙན་ཐུང་ཞིག་བྲིས་ཡོད། རྣམ་པ་ཚོ་སྤྲོ་པོ་ཡོང་བའི་རེ་བ་ཡོད། ལྷོད་ལྷོད་བྱས་ནས་གཟིགས་དང་ར། ད་སྤྲོ་པོ་ད་ཡོང་ཡ་གལ་ཡོད་མ་རེད། གསར་འགྱུར་འདྲ་བོ་ཞིག་ཡིན་འདི། ཚང་མ་ལོག་གི་སྨོན་ལམ་འདོན་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སྐུ་གཟུགས་ཐུགས་ཅག་གནང་།